ཐང་ག་ཁོ་རང་ད་རེད། དེ་ནི་དེ་བ་བཟོ་གྲྭ་ཚོང་ཁང་ནས་ཉོས་བཞག་རེད། གོས་ཆེན་དེ་བ་འཐག་རེད། ད་རི་མོ་ནི་ལྷ་བྲིས་པ་ཅིག་གིས་བྲིས་བཞག་རེད། དེ་འདྲ་ཅིག་རེད་བ། ག་རེ་བྱས་ནས་དེ་བྱས་ན་བསོད་ནམས་དེ་འདྲ་བསགས་ཡོད། དེ་བསགས་ཀྱི་རེད་ལབ་དེ་ཚོན་ཁྲ་དེ་གི་སྐད་ཆ་བཤད་ཀྱི་ཡོད་མ་རེད། དབྱིབས་དེ་གི་སྐད་ཆ་བཤད་ཀྱི་ཡོད་མ་རེད། རས་གཞི་གི་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་བཤད་ན་ད་སྐད་ཡོང་སྟངས་མི་འདུག་ད་ཁྱད་པར་ག་རེ་རེད་ཟེར་ན་ཨ་ནི། ད་ག་འདྲ་ལབ། ཨ་རི་གི་ཌོ་ལར་འདུག་ཌོ་ལར་100་བྱས་པ་ཡིན་ན་ཚོན་ཁྲ་མེད་སྙིང་རྗེ་མོ་ཟེར་མཁན་མི་འདུག་ད་དེ་ལས་ཨ་ནི་རྒྱ་གར་པེ་ཤ་ཁ་ཤས། ཚང་མ་ད་མ་རེད། ཁ་ཤས་ཁ་ཤས་དཔེ་ཚོན་ཁྲ་ཅན་སྙིང་རྗེ་མོ་སྒོར་མོ་100་བྱས་པ་སྙིང་རྗེ་མོ་ཞེ་པོ་དེ་འདྲ་འདུག་དེ་ནང་བཞིན་གཅིག་གི་རི་མོ་དཔེ་སྙིང་རྗེ་མོ་དེ་འདྲ་ཡོད་རེད་བ། ད་ཤོག་གུ་དེ་འདྲ་ལ། ཌོ་ལར་100་དང་དེ་གཉིས་དེ་བྱས་ན་སྙིང་རྗེ་ལོས་དང་ཤོག་གུ་དང་དེ་བྱས་ན་ཕལ་ཆེར་རི་མོ་དེ་ཡག་ག་འདུག་རེད་དེ། དེ་རི་མོ་དེ་ལ་ཕན་ཐོགས་པ་མི་འདུག་ཉོ་ཆ་རྒྱག་གར་འགྲོ་སྨན་ཁང་འགྲོ་ག་པར་འགྲོ་ནས་སྐད་མི་འདུག་ཌོ་ལར་100་དེ་འཁྱེར་འགྲོ་ན་ཡང་གང་ལ་གང་འཚམ་དེ་བྱེད་ཡ་འདུག་དེ་ཤོག་གུ་དེ་གི་སྐད་ཆ་མ་རེད། རི་མོ་དེ་གི་སྐད་ཆ་མ་རེད། དེ་རྒྱབ་ལོགས་ཀྱི་གནས་ཚུལ་ཅིག་ཡོད་པ་དེ་གི་ཐོག་ནས་ཨ་ནི་ཆེ་ཆུང་ཆགས་འགྲོ་གི་རེད་བ། དེ་བྱེད་དུས་ཙ་ནས་ད་སངས་རྒྱས་ལ་དད་པ་བྱས་པ་ཙམ་གྱིས་ཨ་ནི་སངས་རྒྱས་དེ་འདྲས་ཅིག་ཐོབ་འདོད་ཅིག་སྐྱེས་པ་ཙམ་གྱིས་བསོད་ནམས་ཞེ་པོ་བསགས་ཐུབ་ཀྱི་ཡོད་རེད། ག་རེ་རེད་ཟེར་ན། བསོད་ནམས་བསམ་གྱིས་མི་ཁྱབ་པ་བསགས་ཐུབ་ཡས་དེ་ག་རེ་རེད་ཟེར་ན། འདི་དད་པ་བྱེད་ས་འདི་བསམ་གྱིས་མི་ཁྱབ་པ་རེད། རྒྱུ་མཚན་འདི་བཀོད་ཡོད་རེད། སངས་རྒྱས་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་དད་བྱས་པས། རྣམ་པར་སྨིན་པ་བསམ་མི་ཁྱབ། དཔེར་ན་སངས་རྒྱས་ད་ལྟ་མྱང་འདས་ཀྱི་མདོ་ནང་ལ་ཡིན་ས་རེད། དེ་ནང་ལ་དེ་འདྲ་ཞིག་གསུངས་ཡོད་རེད། སངས་རྒྱས་འོད་སྲུང་གི་སྐབས་ལ། ཨ་ནི་ཕྱི་རོལ་པ་ཁ་ཤས་ཅིག་ཨ་ནི་སངས་རྒྱས་འོད་སྲུང་ལ་ཡ་རྩོད་པ་རྩོད་ཡའི་ཆེད་དུ་ཨ་ནི་ཕྱིན་པ་རེད། ཨ་ནི་ཕ་གིར་སླེབས་ནས་ཨ་ནི་བཅོམ་ལྡན་སངས་རྒྱས་འོད་སྲུང་གིས་ཆོས་གསུངས་བསྡད་པ་ཁ་ཐུག་དེ་འཁེལ་དུས་ཙ་ནས་གསུང་སྙན་པོ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་དེ་གི་དཔེ་སེམས་པ་སྐྱིད་པོ་འདྲ་ཆགས། ཨ་ཙི་སངས་རྒྱས་གསུང་དེ་དེ་འདྲ་སྙན་པ་ལ་བསམ་པའི་དེ་དགའ་སྣང་ཅིག་ད་དད་པ་ཆགས་འགྲོ་རེད་བ། དད་པ་ཅིག་སྐྱེས་པ་རེད། ད་ཆུང་ཆུང་ཅིག་དེ་གི་རྐྱེན་བྱས་ནས་ཨ་ནི་ལྷ་ལ་སྐྱེས། ཨ་ནི་རྗེས་མ་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་ལ་མི་ལ་སྐྱེས་བྱས་ཨ་ནི་ཐར་པ་ཐོབ་ནས་ས་བོན་འདི་འོ་དེ་ཐེབས་པ་ཡིན། བྱས་ཙང་ད་ང་ཚོས་སངས་རྒྱས་པ་ཡིན་ན་ང་ཚོའི་མིང་གཅིག་བཏོན་པ་ཙམ་གྱིས། ང་ཚོས་རི་མོ་བྲིས་བཞག་པ་ཅིག་དེ་བྱས་པ་ཙམ་གྱིས་དགའ་པོ་བྱས་པ་ཙམ་གྱིས་ད་དཔེ་ཞེ་པོ་ཅིག་ཕན་ཐོགས་བྱེད་ཐུབ་ཡས་ཅིག་དེ་བྱས་ཙང་འོ་དེ་བྱས་པ་ཡིན་ན། ཁོ་ཤེས་ཚར་བ་ཡིན་ནའི་ད་ཁྱད་མི་འདུག་ཏེས་ཏེས་ལབ་བཞག་གི་ཡིན་རེད་བ། ཁོ་བསོད་ནམས་བསགས་འགྲོ། དཔེར་ན་ད་བཅོམ་ལྡན་འདས་ཀྱིས་ཐབས་མཁས་བྱས་ནས་རྒྱལ་པོ་གི་ད་དེ་དུས་སྐབས་ཀྱི་རྒྱལ་པོ་དྲག་ཤོས་ཅིག་གི་སངས་རྒྱས་ཤཱཀྱ་ཐུབ་པ་ལ་སྐད་ཆ་བཤད་པ་ཡིན་ན་དེ་གི་སྲས་ལ་འཁྲུངས། ཨ་ནི་གཞི་ནས་བློས་བཏང་ནས་ཨ་ནི་ཕ་གི་དཀའ་ལས་བརྒྱབ་བྱས་ཨ་ནི་སངས་རྒྱས་པའི་མཛད་པ་མཛད་ཡིན་ཙང་དེ་དུས་སྐབས་ཀྱི་རྒྱལ་པོ་ཕལ་ཆེར་གྱིས་ད་ཆོས་བྱེད་ཀྱི་འདུག་གཞན་མི་དཀྱུས་མ་ཅིག་ལ་འཁྲུངས་བྱས་དེ་བྱས་པ་ཡིན་ན་རྒྱལ་པོ་དེ་ཚོ་ཡག་པར་བྱེད་ཀྱི་མ་རེད་བ། དེ་ཁོ་རང་ཡང་ཐབས་མཁས་ཅིག་ཆགས་འགྲོ་གི་འདུག་དེ་ག་ནང་བཞིན་ཡང་བཅོམ་ལྡན་འདས་ཀྱི་སྤུན་ཀྱག་ཆུང་བ། འོ་དེ་ཨ་ནི་ཁོ་རང་གི་ཨ་ནི་བཙུན་མོ་འདི་དཔེ་མི་སྲིད་སྙིང་རྗེ་མོ་བྱས། དཔེ་དེ་འདྲ་གི་ཨ་ནི་ཕན་ཚུན་གཉིས་ཀ་ལ་ཞེ་པོ་ཅིག་ཆགས་ནས། སྐད་ཅིག་གཅིག་ཡང་ཁ་བྲལ་མ་ཐུབ་པའི་བཟོ་འདྲ་བོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། བཙན་སངས་རྒྱས་ཀྱིས་ཐབས་མཁས་བྱས་ནས་ཨ་ནི་ཕ་གི་འདི་བྱས་བྱས་ཨ་ནི་ཕ་གི་གཙུག་ལག་ཁང་ལ་ཡོང་དགོས་ཡ་བཟོས་བྱས། ཕ་གི་སླེབས་ཚར་དུས་ཙ་ནས་ད་ཁྱོད་གྲྭ་པ་བྱེད་ཀྱི་ཡིན། གྲྭ་པ་བྱེད་ན་ཟེར་ནས་གསུང་དུས་ཙ་ནས་མེད་ཁྱོན་ནས་ལབ་ཐུབ་ཀྱི་མི་འདུག་དེང་གི་བྱེད་འདོད་ཡོད་མ་རེད་དེ་ཁྱོན་ནས་ལབ་ཐུབ་ཀྱི་མི་འདུག་འདི་ག་རེ་རེད་ཟེར་ན་སངས་རྒྱས་ཀྱིས་ད་སྐྱེ་བ་མང་པོའི་བར་དུ་ད་སོ་སོ་ལ་ཕན་པའི་བསླབ་བྱ་རྒྱག་མཁན་དེ་ཚོ་དང་དུ་ལེན་ནས་གྲུབ་ཡོད་རེད། ཕ་མ་དང་བླ་མ་དང་བྱས་ཙང་དེ་འདྲའི་གི་ནུས་ཤུགས་ཅིག་སླེབས་བསྡད་ཡོད་རེད་ད། འདི་རེད། ནུས་པ་འདི་འདི་རེད་ལབ་ཡ་མེད་མཁན་ཅིག་གི་ཤུགས་ཅིག་བྱས་ཙང་མེད་ཁྱོན་ནས་ལབ་ཐུབ་ཀྱི་མ་རེད། ཨ་ནི་གྲྭ་པ་བྱས་པ་ཟེར་ལགས་སོ་ཟེར། བྱས་ཙང་དེའི་ནུས་པ་འདི་ང་ཁ་སང་མིང་བཏགས་ཤེས་ཀྱི་མི་འདུག་ལབ་ཡ་དེ་རེད། ད་བསོད་ནམས་ཀྱི་ནུས་པ་ལབ་དགོས་ཡིན་ན་མི་མངོན་པའི་ནུས་པ་གང་ཅི་ཅིག་འདུག་ཨ། ད་འོ་དེ་རེད། བོད་ལ་ཕྱི་རྒྱལ་གྱི་ཨ་ཅག་ཅིག་ཐུག་རེད། ཁོ་རང་ཕལ་ཆེར་ཨི་ཟི་རལ་ཡིན་ན་ཅིག་ཡིན་ས་རེད། གང་ཅི་ད་ཐུག་སོང་། འོ་དེ་དེ་ལབ་ཀྱི་འདུག་ཁོ་རང་དེ་ཐ་མག་ཅིག་སྡུག་ཅག་ཞིག་འདུག་ཨ། དེ་འདྲའི་འཐུང་ཨ་རག་འཐུང་དེ་བ་འདྲ་མི་འདྲ་ལྟ་འོ་དེ་འདྲའི་འཁྲབ་མཁན་ཡིན། ཚར་གཅིག་གནམ་གྲུའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་མཉམ་དུ་འཁྱེར་བཞག་ཨ་ནི་གསང་སྤྱོད་ལ་འགྲོ་དུས་རྒྱལ་བ་རིན་པོ་ཆེ་འདུག་སེ་མཇལ་སོང་། ཨ་ནི་འཛུམ་གནང་སོང་། བཞད་མོ་ཅིག་བཞད་སོང་ཁོ་རང་ལ་གཟིགས་ནས། འོ་དེ་ནས་བཟུང་སྟེ་ཨ་ནི་ཐ་མག་འཐེན་ཡ་ཨ་རག་འཐུང་ཡ་ཚང་མ་མཚམས་བཞག་ཡིན་ས། ཁོ་ནང་པ་མ་རེད། ཅིག་ཁྱད་མཚར་ཞིག་འདུག་ནུས་པ་ཞིག་དེ་ནང་བཞིན་བཅོམ་ལྡན་འདས་ཀྱིས་ད་སྤྲུལ་པ་འདྲ་མི་འདྲ་སྤྲུལ་ནས་ཡང་དེ་འདྲས་ཀྱི་ཕན་ཐོགས་གནང་གི་འདུག་དཔེར་ན་ཨ་ནི་མི་སྐྱོ་པོ་གཅིག་གིས་འདི་བྱས་རེད་ག་ས། ད་སངས་རྒྱས་ལ་མཆོད་པ་ཅིག་ཕུལ་དགོས་འདུག་དྲན། ཨ་ནི་དྲན་ནས་ཨ་ནི་ད་སྐྱོ་པོ་ཞེ་པོ་ཅིག་སློང་མཁན་འདྲ་པོ་ནང་བཞིན་སྐྱོ་པོ་ཞེ་པོ་བྱེད་དུས་ཨ་ནི་ལས་ཀ་བྱེད་མི་གིས་ད་གླ་ཆ་དེ་བྱས་ཀྱི་ཨ་ནི་ལས་ཀ་བྱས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 ་ཨ་ནི་གླ་ཆ་ཏོག་ཙམ་ར་བསགས་བྱས་ཨ་ནི་དེ་ནས་ཨ་ནི་རས་ཅིག་ཉོས། ད་རེད་དེ་ཨ་ནི་སངས་རྒྱས་ལ་ཕུལ་དགོས་དྲན་འགྲོ་དུས། སངས་རྒྱས་ཁོ་རང་གཅིག་པུ་གཅིག་ཁོ་འགྲོ་སའི་ཕྱོགས་དེ་ལ་ཚུར་ཕེབས་ཡོང་། ཕེབས་ཡོང་དུས་ཙ་ནས་ན་བཟའ་དེ་ཏོག་ཙམ་རལ་བསྡད་ཡོད་རེད་མ། དེ་འདྲའི་ཅིག་ཕར་སྤྲུལ། ད་ཁོ་མཇལ་བ་དང་ཏག་ཏག་ཁོ་རང་དགའ་ཐག་ཆོད་ནས་སངས་རྒྱས་ལ་དེ་ཕུལ། ད་དེ་རས་དེ་ཕུལ་ས་རག་ར། ཨ་ནི་ཁོ་ཡོད་ས་རང་ལ་བཞུགས་བྱས་ཨ་ནི་དེ་ཚེམ་བྱས། ཨོ་དེ་ནས་ཚེམ་བུ་བརྒྱབ་ནས་དེ་རས་དེ་སྦྱར་ནས་ལྷན་པ་བརྒྱབ་ནས་ཨ་ནི་ཁོ་དགའ་ཐག་འདྲ་ཅིག་ཆོད་ནས། ད་ང་ཡི་ཕུལ་ཡས་དེ་ད་ཆུང་ཆུང་རེད། ཡིན་ནའི་སངས་རྒྱས་ཀྱིས་སེམས་རྒྱ་ཆེན་པོ་བསྐྱེད་ནས་ཨ་ནི་ཕུལ་བ་ཡིན་ན། རྫས་ཆུང་ཆུང་ཡིན་ནའི་བསོད་ནམས་ཞེ་པོ་བསགས་ཀྱི་རེད་གསུངས་འདུག་བྱས་ཙང་ངས་འདི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དམིགས་ནས་འདི་ཕུལ་གྱི་ཡིན། བྱས་ཙང་འདི་ལ་བརྟེན་ནས་ནི་ང་སངས་རྒྱས་ཐོབ་པར་ཤོག་ཨོ་དེ་འདྲའི་གི་བྱང་ཆུབ་སེམས་བསྐྱེད་ཡོད་རེད་ད། བཅོམ་ལྡན་འདས་ཀྱི་ཡབ་ཟས་གཙང་། བཅོམ་ལྡན་འདས་ཀྱིས་ཆོས་གསུངས་ནས་ད། ཨ་ནི་བཅོམ་ལྡན་འདས་ཀྱི་ཨ་ཁུ་གསུམ་ཡིན་ན་ཅི་ཡོད་རེད་བ། དེ་ཚོ་ཚང་མ་མཐོང་ལམ་ཐོབ་རེད་དེ། ཡབ་ཟས་གཙང་རིག་པ་ཡག་པོ་ཡོད་རེད་དེ། ཡིན་ནའི་ག་རེ་རེད་ཟེར་ན། ད་འཇིག་རྟེན་ན་འགྲན་ཟླ་མེད་མཁན་གྱི་སངས་རྒྱས་དེ་ངའི་སྤུ་གུ་རེད། དེ་འདྲའི་ཅིག་ང་རྒྱལ་ཏོག་ཙམ་ཞིག་ཡོད་རེད། ཨོ་དེ་གི་བཀག་བྱས་ཨ་ནི་མཐོང་ལམ་ཐོབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་བཅོམ་ལྡན་འདས་ཀྱིས་ད་དེ་གི་ཆེད་དུ་ད་ལྷ་དེ་ཚོ་ངའི་རྩ་ལ་ཆོས་ཉན་ག་ཡོང་ན་དགོངས་པ་དང་། ཨ་ནི་ལྷ་མང་པོ་ཅིག་ཆོས་ཉན་ག་སླེབས་རེད་བ། ཨ་ནི་སླེབས་ནས་ཨ་ནི་ད་ལྷ་ལ་ཆོས་གནང་གི་ཡོད་པ་དེ་ཡབ་ཀྱིས་ཧ་གོ་ནས་གསུང་ཆོས་ཞུ་ཡའི་ཆེད་དུ་ཡར་འགྲོ་དུས་སྒོ་ནས་རྒྱལ་པོ་ཆེན་པོ་བཞི་གིས་སྒོ་བཞི་ནས་བཀག་བྱས། ད་ལྟ་ལྷ་རྐྱང་རྐྱང་རེད། མི་ཡི་འགྲོ་ཡ་ཡོད་མ་རེད། བཀག་ནས་གསུང་ཆོས་འགྲོ་ས་མ་རག་རེད། བྱས་ཙང་དེ་བྱེད་དུས་ཙ་ནས་ད་ང་རྒྱལ་དེ་བརླག་རེད། ད་ཐིག་ད་ག་ལ་བར་ད་ཁོ་རང་མི་མེད་འདྲ་པོ་ཅིག་ཆགས་བྱས། ཡིན་ནའང་ཁང་པ་ཕྱི་ལོགས་ལ་བསྡད་བྱས་ད། ཨ་ནི་ཧ་ཅང་གི་སེམས་སྐྱོ་ནས་ད་བཅོམ་ལྡན་འདས་མཇལ་མ་ཐུབ། གསུང་ཆོས་ཉན་མ་ཐུབ། ཞེ་པོ་དེ་བྱས་ཏེ་བཅོམ་ལྡན་འདས་ཀྱིས་གསུང་ཕྱི་ལོགས་ལ་ཐོན་མཁན་ཕྱི་ལོགས་ནས་ནང་ལོགས་ལ་མཇལ་ཡས་ཡོད་པ་སྤྲུལ་བཞག་རོ། ཨ་ནི་གཞི་ནས་ཡང་ཧ་ཅང་སེམས་སྐྱོ་བའི་དེ་ཡར་ཏོག་ཙམ་བྱས། ཨ་ནི་དེ་དུས་ཚོད་ཏག་ཏག་དེ་ལ་ཨ་ནི་ཆོས་དེ་མཐོང་ལམ་ཐོབ་ཐུབ། ཡང་མཐོང་ལམ་ཐོབ་པ་དང་ད་ང་མཐོང་ལམ་ཐོབ་ཚར་སོང་། ད་ང་རྒྱལ་པོ་བྱེད་ཀྱི་མེད། ཨ་ནི་རྒྱལ་པོ་ཁྱེད་རང་བྱེད་ཤོག་ཟེར་སྤུན་ཀྱག་འོག་མ་རྩ་ལ་འགྲོ་དུས་ང་མཐོང་ལམ་སྔོན་མ་ནས་ཐོབ་ཚར་སོང་། འོ་ན་ཨ་ནི་སྤུན་ཀྱག་འདི་འོག་མ་དེ་ལ་འགྲོ་དུས་ང་སྔོན་མ་ནས་ཐོབ་ཚར་སོང་། བཅོམ་ལྡན་འདས་ཀྱིས་ཕ་མ་སྤུན་ཀྱག་གཡུག་མི་འདུག་སོ་སོའི་ལུང་པ་གཅིག་པ་གཡུག་རྒྱུ་རེད་མི་འདུག་ཕར་ཕེབས། སངས་རྒྱས་པའི་མཛད་པ་བརྩིས་ནས་ཚུར་ཕེབས་ནས་དངོས་གནས་རང་སོ་སོའི་གི་ད་མི་རིགས་ཟེར་ནའི་མི་འདུག་རྒྱལ་ཁབ་ཟེར་ནའི་མི་འདུག་ད་ཕ་མ་སྤུན་ཀྱག་ཟེར་ནའི་མི་འདུག་དེ་གའི་དེ་ལ་ཕན་ཐོགས་དངོས་གནས་འདི་ད་བཅོམ་ལྡན་འདས་ཀྱིས་གནང་ཡོད། ད་དེ་ནང་བཞིན་གཅིག་གིས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་མི་ཚང་གཅིག་ལ་ཡ་སྤུ་གུ་གཅིག་སྐྱེས་ནས་སྤུ་གུ་མདོག་ཉེས་ཞེ་པོ་ཅིག་སྐྱེས་ནས་ད་པཱ་ལགས་ཀྱིས་ཧ་ལམ་ད་གཡུག་ཤོག་ལབ་དུས་ད་ཨ་མ་གིས་ད་ཁྱོན་ནས་གཡུག་མ་ཐུབ་པ་བྱས། ཨ་ནི་གསང་བའི་ཐོག་ནས་ཨ་ནི་གསོ་སྐྱོང་བྱས། ད་དེ་ནས་ཨོ་ཙི་ད་ཆེན་པོ་ཆགས་ཚར་དུས་ཙ་ནས་ཨ་ནི་ཉི་མ་གཅིག་མཚན་ནག་གུང་ལ་ཕྱི་ལོགས་ལ་ཁྱེར་ཕྱིན་བྱས་ཕྱི་ལོགས་ལ་གཡུག་རེད། ད་ཁོ་རང་གིས་ད་ག་ལབ་རེད། ཟ་ཡ་འཐུང་ཡ་གོ་ཆོད། དེ་ནས་ད་མི་ཡོད་ས་ལ་འགྲོ་དུས་ཙ་ནས་ཁ་ཤས་ནི་ཞེད་ནས་བྲོས་འགྲོ་གི་ཡོད་རེད། ཁ་ཤས་ཐག་རིང་པོ་ནས་རྡོ་གཞུ་གི་ཡོད་རེད། ཁྱོན་ནས་འགྲོ་ས་ཁོ་རང་ཡོད་མ་རེད། ཧ་ཅང་གི་མདོག་ཉེས་དྲགས། ཨ་ནི་ཤིང་ནགས་དཀྱིལ་ལ་བསྡད། མཚན་ནག་གུང་ལ་མི་ཚང་མ་ཉལ་ཚར་ན་གྲོང་ཁྱེར་ནང་ལ་ཡོང་། དེ་བར་ད་གད་སྙིགས་གཡུག་ས་དང་དེ་ཚོ་ལ་ཨ་ནི་ཟ་ཡ་འཐུང་ཡ་ལྷག་མ་རག་ན་དེ་ཟ། ཡང་ནམ་ལངས་རོགས་བྱེད་དུས་ཤིང་ནགས་དཀྱིལ་ལ་བྲོས་ཕྱིན། འོ་དེ་འདྲ་བྱས། ད་དེ་འདྲའི་སྐྱོ་པོ་ཆགས་ནས་སྐྱེ་བ་སྔ་མ་ཐར་པ་སྒྲུབ་ཡས་ཀྱི་ས་བོན་འདྲ་པོ་དེ་ཤུགས་ཆེན་པོ་བཞག་འདུག་ཨ། འདི་གི་ཤུགས་འདི་གིས་ཨ་ནི་སྲོག་འདི་ཆད་མ་ཐུབ་པ་ཅིག་འདུག་ལྷག་དེ། བཅོམ་ལྡན་འདས་ཀྱིས་ག་རེ་གནང་རེད་ཟེར་ན། ཁོ་རང་ནང་བཞིན་མདོག་ཉེས་ཅིག་སྤྲུལ། ཨ་ནི་ཕེབས་པ་རེད་ཁོ་རང་རྩ་ལ། ཨ་ནི་ཤིང་ནགས་དཀྱིལ་ལ་ཁོ་འདུག་མཐོང་བ་དང་བཅོམ་ལྡན་འདས་བྲོས་འགྲོ་ག་ཞིག་ཨ་ནི་བྲོས་འགྲོ་དུས་ཙ་ནས་ཨ་ནི་ཁོས་གིས་བྲོས་པ་མ་རེད། བྲོས་པ་མ་རེད། ང་ཁྱེད་རང་དང་གཅིག་པ་རེད་ཟེར། ཨ་ནི་ཚུར་ཡོང་འཁྲིས་ལ་ཡོང་། ཨ་ནི་ཁོ་རང་སྐྱིད་སྡུག་འདྲ་པོ་དེ་ཆ་ཚང་འདྲ་བཤད། སྐད་ཆ་བཤད་བསྡད་པའི་སྐབས་ལ་བཅོམ་ལྡན་འདས་ཀྱིས་ཁ་ལག་ཡག་པོ་འཁྱེར་ཡོད་རེད། ཨ་ནི་ཁ་ལག་དེ་སྤྲད། ཨ་ནི་ཁ་ལག་ཟ་གི་ཡིན་ཟེར་སྐད་ཆ་བཤད། ཨ་ནི་སེམས་པ་ཏོག་ཙམ་ལྷོད་ལྷོད་ཆགས། ཨ་ནི་ཁ་ལག་དེ་གིས་འཇུས་ནས་གཟུགས་པོ་ལ་ཏོག་ཙམ་ཅིག་ཤུགས་འདྲ་ཞིག་སླེབས། དེ་ནས་ཨ་ནི་དེ་ཚར་བ་དང་བཅོམ་ལྡན་འདས་ལམ་སང་སངས་རྒྱས་ཀྱི་རྣམ་པ་བསྟན་ཡོད་རེད་བ། ང་ལ་བཤད་རོགས་བྱོས། ང་ལ་སྔགས་ཡོད་རེད། སྔགས་བདེན་བཞི་དང་སྟོང་ཉིད་གསུངས་རེད། ཨ་ནི་མཐོང་ལམ་ཐོབ་རེད་ཁོ་རང་གིས། དེ་འདྲའི་དཔེ་མཚོན་ཁ་ཤས་ཁ་ཤས་སྐད་ཆ་བཤད་རོགས། གང་ཅི་ཐབས་འདྲ་མི་འདྲ་གི་ཐོག་ནས་ད་ཅིག་གི་ཕར་ཕྱོགས་དེ། བྱས་ཙང་འདི་གལ་ཆེན་པོ་འདུག་ཨ། གཞན་དོན་བྱེད་མཁན་ཅིག་ཡིན་ན། ཁོ་གཙོ་བོ་འདི་དེ་མ་རེད་བ། ཆོས་བཤད་ཡ་འདི་རེད་དེ། ཡིན་ནའི་འདི་ཡན་ལག་ལ་དེ་འདྲ་ཅིག་དགོས་ཀྱི་འདུག་ཡང་ཚར་གཅིག་ལ་ཨ་ནི་བྱིའུ་ཅིག་ནད་པ་ཆགས་བྱས་ད་དུ་ཕ་གི་ནད་པ་ཆགས་བསྡད་ཡོད་རེད། བྱས་ཙང་བཅོམ་ལྡན་འདས་ཀྱིས་འདི་ལ་རོགས་པ་བྱེད་ཡའི་ཆེད་དུ་དེ་འཁྲིས་ལ་ཕེབས། བྱས་ཙང་ད་བྱ་བྱིའུ་འདི་ཕར་ཙམ་ཡོད་ན་ཚུར་ཙམ་དེ་ལ་རྡོ་འཕོང་སྐེ་ཅིག་སྒང་ལ་བཞུགས། བྱིའུ་འདི་ནང་བཞིན་གཅིག་གིས་ཁ་ཤས་ཅིག་སྤྲུལ་བྱས་བཅོམ་ལྡན་འདས་ལ་སྐོར་ར་རྒྱག་བཅོམ་ལྡན་འདས་ལ་དགའ་པོ་བྱས་བསྡད་པ་སྤྲུལ་རེད་བ། བྱས་ཙང་ད་འདི་བྱེད་དུས་ཙ་ནས་ཨ་ནི་བྱིའུ་ནད་པ་འདི་གིས་ད་ང་བཅོམ་ལྡན་འདས་ལ་དེ་འདྲའི་རྩ་ལ་འགྲོ་ཐུབ་ན། བཅོམ་ལྡན་འདས་ལ་སྐོར་ར་རྒྱབ་ཐུབ་ན་དྲན། དེ་འདྲའི་བྱས་ནས་ཤི་རེད་བ། བྱས་ཙང་བཅོམ་ལྡན་འདས་ལ་དགའ་བཞིན་དུ་དད་བཞིན་དུ་ཤི་ན་ངན་སོང་འགྲོ་མི་སྲིད་རེད། བྱས་ཙང་འདི་གིས་ཨ་ནི་ལྷ་ལ་སྐྱེས། ལྷ་ལ་སྐྱེས་ཚར་ན་ད་གཞི་ནས་དབང་པོ་རྣོན་པོ་དེ་ཚོས་ཧ་གོ་གི་རེད། ག་རེ་བྱས་ནས་ལྷ་ལ་སྐྱེས། བཅོམ་ལྡན་འདས་ཀྱི་བཀའ་དྲིན་ལ་བརྟེན་ནས་ལྷ་ལ་སྐྱེས་པ་ཧ་གོ་དུས་བཅོམ་ལྡན་འདས་རྩ་ལ་བཅར། ཆོས་གསུངས། ཨ་ནི་ སྟོང་ཉིད་རྟོགས། འོ་འདུག་སེ་བྱས་རེད། འདི་ནང་བཞིན་གཅིག་གིས་ད་ལྟ་ག་ས་གང་ཅི་རྒྱ་གར་ལུང་པ་གཅིག་རེད། ལི་ཙ་ཅི་ཟེར་གྱི་རེད། འདི་ནང་ལོགས་ལ་ཨ་ནི་ཕོ་གསར་ལོ་གཞོན་གཞོན་ཤུགས་ཞེ་པོ་ཅིག་ཡོད་རེད། ད་གླང་ཆེན་ནང་བཞིན་གྱི་ད་ཤུགས་ཡོད་ཟེར་གྱི་ཡོད་རེད། ད་འདི་བྱེད་དུས་ཨ་ནི་ང་རྒྱལ་བྱས། ཨ་ནི་གཡས་གཡོན་རོགས་པ་ཚང་མ་ལ་ཏོག་ཙམ་ད་ཐུབ་ཚོད་འདྲ་པོ་བཏང་བྱས། ཨ་ནི་ཁོ་ཚོའི་ཁ་གཏད་ནི་བཅག་མ་ཐུབ། འདི་བྱེད་དུས་ཨ་ནི་ཁོ་ཚོས་ཀྱིས་ཁྱེད་རང་ཞེ་པོ་ཅིག་ཤུགས་ཡོད་མདོག་བྱས་རེད་མ་གཏོགས། ཨ་ནི་ཤཱཀྱ་གི་སྲས་གཞོན་ནུ་དོན་གྲུབ་ད་སངས་རྒྱས་རེད་བ། ཁོ་རང་འཁྲིས་སླེབས་ན་ད་ག་གེ་ཡོད་མ་རེད་ལབ་ཤག་ད་ཕོ་གསར་དེ་ཚོས་ཀྱིས། ཨ་ནི་དེ་བྱས་ནས་ཨ་ནི་ད་སངས་རྒྱས་རྩ་ལ་ཤུགས་འགྲན་བསྡུར་བྱེད་མཁན་ཟེར་གྱི་ཡོད་རེད། 他打算呢去跟佛陀比力气，看谁力气大。 འདི་ཡོང་དུས་ཙ་ནས་ཨ་ནི་སངས་རྒྱས་ཆོས་གསུང་བསྡད་པ་ཁ་ཐུག་ཁེལ། སངས་རྒྱས་མཇལ་བ་དང་ཨ་ནི་དཔེ་སེམས་པ་སྐྱིད་པོ་ཆགས། ཡིན་ནའི་གཏིང་ནས་ད་ཤུགས་ཡོད། ང་རྒྱལ་འདི་ད་ཡོད་རེད་བ། ཡིན་ནའི་དད་པ་སྐྱེས་རེད་ད། བྱས་ཙང་ད་འདི་བྱེད་དུས་ཙ་ནས་ད་ཁོའི་ང་རྒྱལ་སེལ་ཡའི་དོན་དག་ལ་བཅོམ་ལྡན་འདས་ཀྱིས་དེ་དུས་སྐབས་ལ་ཕྱག་ན་རྡོ་རྗེ་བཞུགས་ཡོད་རེད། བཅོམ་ལྡན་འདས་ཆོས་གསུང་ས་ལ་ཕྱག་ན་རྡོ་རྗེ་ཡི་ཕྱག་ལ་དེ་རྡོ་རྗེ་ཡོད་རེད། རྡོ་རྗེ་འདི་མ་གི་ས་ལ་བཞག་ཤོག་འདི་གསུངས་རེད། ཨ་ནི་ཁོ་ལ་ཡར་ཡོང་རྡོ་རྗེ་འདི་ཡར་ལེན་ཤོག་གསུངས་རེད། ཨ་ནི་རྡོ་རྗེ་འདི་ལེན་ནས་འགུལ་སྐྱོད་བཏང་ཐུབ་ཡོད་ཁ། འདི་ནང་ལོགས་ལ་རྒྱལ་པོ་མ་སྐྱེས་དགྲ་ཟེར་ནས་ད་ཕ་གི་ཤུགས་ཞེ་པོ་ཅིག་བརྩི་གི་ཡོད་རེད། ད་ཁོ་རང་ལ་ཁྱེད་རང་རྡོ་རྗེ་འདི་ལེན་ཤོག་ཁོ་རང་གིས་འགུལ་སྐྱོད་ཁོ་རང་བཏང་ཐུབ་ཀྱི་ཡོད་མ་རེད། དེ་ནས་ལྷའི་དབང་པོ་བརྒྱ་བྱིན་ལ་ཨ་ནི་ལེན་ཤོག་བརྒྱ་བྱིན་གྱིས་འགུལ་སྐྱོད་ཁོ་རང་བཏང་ཐུབ་ཀྱི་ཡོད་མ་རེད། དེ་ནས་ད་བཅོམ་ལྡན་འདས་ཀྱི་ཉན་ཐོས་རྫུ་འཕྲུལ་ཅན་གྱི་མཆོག་ཨ་ནི་མོའུ་འགལ་བུ་ལ་ད་འདི་ཡར་བཀྱག་ཤོག་ད་མོའུ་འགལ་བུ་ལ་ལུས་ཀྱི་ཤུགས་བྱས་ན་ད་རྒྱལ་པོ་དེ་ཚོ་ལས་ཆུང་བ་རེད། ཡིན་ནའི་རྫུ་འཕྲུལ་གྱི་ཤུགས་རྫུ་འཕྲུལ་སྟོན་བྱས་ཕར་སྒོམ་བྱས། ཨ་ནི་རྫུ་འཕྲུལ་གྱི་ཐོག་ནས་ཨ་ནི་རྡོ་རྗེ་འདི་བཀྱག་ཡ་དེ་བྱེད་དུས། བཀྱག་ཡ་དེ་བྱེད་འོང་དུས་ཙ་ནས་འཛམ་བུ་གླིང་ཁོ་རང་ཡོམ་ཡོམ་བྱས་རེད་དེ་རྡོ་རྗེ་ཡར་བཀྱག་ཐུབ་པ། བྱས་ཙང་ད་དེ་ནས་ཨ་ནི་ཕྱག་ན་རྡོ་རྗེ་ལ་དེ་བྱེད་དུས་ཕྱག་ན་རྡོ་རྗེ་སྤུ་གུ་རྩེད་མོ་རྩེ་ནས་འོ་འདི་དང་བྱས་ནས་བཅོམ་ལྡན་འདས་ཀྱིས་སྟོབས་ཀྱི་རྣམ་གཞག་མང་པོ་ཞིག་གསུངས་རྗེས་དེ་ནས་ཁོའི་ང་རྒྱལ་ཚང་མ་ཞི། ཨ་ནི་སངས་རྒྱས་བྱང་ཆུབ་སེམས་བསྐྱེད་བྱས་དྲན་པ་གསོས་བྱས། ཨ་ནི་བླ་མེད་བྱང་ཆུབ་ལས་ཕྱིར་མི་ལྡོག་པ་ཆགས་འགྲོ་རེད། དེ་དུས་སྐབས་ལ་བཅོམ་ལྡན་འདས་ལ་དྲི་བ་ཅིག་ཡོད་རེད། ཁོ་མི་དེས་དངོས་གནས་བྱང་ཆུབ་སེམས་བསྐྱེད་ཚར་མཁན་སྟོང་ཉིད་ལ་སྦྱངས་མྱོང་མཁན་མ་ཡིན་ན་ནི་ལམ་སང་ཕྱིར་མི་ལྡོག་ག་འདྲ་ཐོབ་ཀྱི་རེད། ཕྱིར་མི་ལྡོག་པའི་རྟགས་ཐོབ་ཟེར་ད་སྲིད་ཐོབ་ཀྱི་རེད་བ། ཨ་ནི་དེ་འདྲ་ཅིག་ཡིན་ན་ནི། དེ་འདྲ་ཅིག་ཡིན་གྱི་ཡིན་གྱི་བཅོམ་ལྡན་འདས་ལ་ཤུགས་ཚད་ཀྱི་ཡིན་ཟེར་དེ་འདྲ་ག་འདྲ་སེ་ཡོང་གི་རེད། དེ་དྲི་བ་བཀའ་འདྲི་ཞུས། དེ་དུས་ཟེར་ནས་བཅོམ་ལྡན་འདས་ཀྱིས་སྐྱེ་བ་སྔ་མ་བྱང་ཆུབ་སེམས་བསྐྱེད་སྟོང་ཉིད་ལ་སྦྱངས། ཡིན་ནའི། ཨ་ནི་ཚར་གཅིག་བྱང་ཆུབ་སེམས་དཔའ་གཞན་དག་ལ་ཡང་ཨ་ནི་སྐུར་བ་བཏབ་བྱས། འདི་གི་ལས་འདི་གིས་བསྒྲིབས་ནས་སྐྱེ་བ་མང་པོ་ཅིག་བྱང་ཆུབ་སེམས་ཁྱོན་འདྲེན་མ་ཐུབ་པ་བྱས། ཉམས་ཡོད་མ་རེད། ག་ཟེར་དགོས་རེད་ད། བྱས་པ་འདྲ་བོ་ཅིག་ད། ཁྱོན་ནས་དེ་འདྲ་ཅིག་ལྷག་པ་རེད། ད་དེ་རིང་ལས་སྒྲིབ་དག་བྱས་ཨ་ནི་གཞི་ནས་ཡང་ཡང་བསྐྱར་ཚུར་སོར་ཆུད་པ་རེད་དེ་འདྲ་གསུངས། བྱས་ཙང་བྱང་ཆུབ་སེམས་དཔའ་གཞན་དག་ལ་སྐྱོན་བརྗོད་བྱེད་ཡས་དེ་དཔེ་མི་སྲིད་ཤུགས་ཆེན་པོ་རེད། སྡུག་ཅག་ད་སྡུག་ཤོས་དེ་བྱང་ཆུབ་སེམས་དཔའ་ག་པར་ཡོད་ཧ་གོ་གི་མི་འདུག་བྱས་ཙང་རྗེ་རིན་པོ་ཆེ་གི་དགེ་ཕྲུག་གཙོ་བོ་མཁས་གྲུབ་རྗེ་གིས་དམ་བཅའ་10་གནང་ཡོད་རེད། དམ་བཅའ་10་ནང་ནས་གཅིག་འདི་ཡོད་རེད། སངས་རྒྱས་ཀྱི་བསྟན་པ་དང་སེམས་ཅན་ལ་བདེ་སྐྱིད་ལ་ཞེ་པོ་ཅིག་གི་ཐུག་ན་མ་གཏོགས། མི་སྒེར་གྱི་ཨ་ནི་མིང་བཏོན་ནས་སྐྱོན་བརྗོད་ནམ་ཡང་མ་བྱེད། དམ་བཅའ་འདི་ནང་ད་འདི་ནང་བཞིན་བཅོམ་ལྡན་འདས་ད་མྱ་ངན་ལས་འདས་པའི་མཛད་པ་མཛད་གྲབས་བྱེད་དུས་ཙ་ནས་ཨ་ནི་ག་རེ་ཟེར་དགོས་རེད། སྐྱེ་བ་སྔ་མ་ནས་ལས་འབྲེལ་ཡོད་བསྡད་པ་ས་བོན་ཡོད་བསྡད་པ་ཅིག་ལ། ཨ་ནི་དེ་འདྲའི་ལྷག་དེ་ད་ལྟ་ད་ཆོས་མ་ཞུས་པ་ཅིག་ལྷག་དེ་ངའི་གདུལ་བྱ་གཅིག་ལྷ་ཅིག་ཡོད་རེད། དྲི་ཟའི་རྒྱལ་པོ་རགས་པ་ཟེར་ཅིག་ད་འདི་ག་རེ་ཟེར་ན་ཨ་ནི་སྒྲ་སྙན་བཏང་བྱས་འདི་ལ་ཨ་ནི་ཆགས་ནས་འདི་གི་ང་རྒྱལ་དང་ཆགས་པ་དང་འདི་གི་ཁོ་བདུད་རྩི་ཡོད་མ་རེད། ཆོས་ཞུ་ཡས་ཀྱི། ལྷ་ཡི་མི་རེད། ལྷ་དྲི་ཟ་ལབ་ཀྱི་འདུག་ལྷ་ཡི་རིགས་ཡིན་ཟེར། བཅོམ་ལྡན་འདས་ཀྱིས་ཁོ་རང་འདྲ་བོ་ཞིག་སྤྲུལ་ནས་ཕེབས་རེད། ཡང་ད་འགྲན་བསྡུར་རེད། ད་དེ་ག་འདྲས་བཏང་ནས་ཁོས་བཏང་དགོས་རེད་ད། མི་ད་དེ་སྒྲ་སྙན་ག་འདྲས་བཏང་ནས་ལྷ་དེ་གིས་འདི་ནང་བཞིན་བཏང་གི་ཡོད་རེད་ད། དེ་ནས་བཅོམ་ལྡན་འདས་ཀྱིས་ཐག་པ་གཅིག་བཅད། རང་འཇགས་བཏང་། ཁོས་ཀྱིས་ཐག་པ་གཅིག་བཅད་ནས་ཡང་བཏང་འོ། མཐའ་མ་དེ་ལ་ཐག་པ་གཅིག་རང་གཅིག་སྒང་ལ་ད་གིན་གྱི་ད་སྒྲ་གདངས་དེ་ཆ་ཚང་བཏང་རོ། ཁོས་ཀྱིས་ཐག་པ་གཅིག་སྒང་ལ་དེ་བཏང་འོ། དེ་ནས་བཅོམ་ལྡན་འདས་ག་རེ་གནང་དགོས་རེད། ཐག་པ་མེད་ནས་བཏང་བཞག་རེད། དེ་ཁོས་བཏང་ཐུབ་ཀྱི་ཡོད་མ་རེད། ཨ་ནི་ང་རྒྱལ་མ་ཞི། ཕལ་ཆེར་སྟོང་ཉིད་དེ་ད་ག་རང་ལ་སྦྱར་ནས་གསུངས་ཡོད་སྲིད། སྒྲ་སྙན་ད་ག་རང་ལ་སྦྱར། བྱས་ཙང་འོ་དེ་འདྲའི་གི་ཐབས་རྣམ་པ་སྣ་ཚོགས་ཀྱི་ཐོག་ནས་སེམས་ཅན་དོན་བྱེད་སྟངས་ཅིག་རྩ་བའི་གཙོ་བོ་དེ་སྟོང་ཉིད་བསྟན་ནས་ཆོས་སྟོན་ནས་རེད་དེ། དེ་སྟོན་པ་ལ་ཨ་ལས་ཅིག་སྟོན་ས་ཅིག་སྔོན་ལ་ཡང་མཐུན་རྐྱེན་ཅིག་དགོས་ཀྱི་འདུག་དེ་བཟོ་ཡས་ཀྱི་ཐབས་ཤེས་ཅིག་དགོས་ཀྱི་འདུག་དེ་ནང་བཞིན་ཅིག་གི་ད་གཅིག་ག་རེ་ཡོད་རེད་ཟེར་ན་སངས་རྒྱས་ཀྱི་འོད། འོད་སངས་རྒྱས་ཤཱཀྱ་ཐུབ་པ་ཡིན་ན་ད་ག་ཚོད་དེ་ཡོངས་གྲགས་ཀྱི་མི་ཚང་མས་མཇལ་ཡས་ཡོད་རེད། ད་བདེ་བ་ཅན་ལ་ཡིན་ན་མི་ཚང་མ་ལ་དེ་ཡོད་རེད། བདེ་བ་ཅན་གྱི་མི་ཚང་མ་ལ་འོད་ད་ག་ཚོད་དེ་ཡོད་རེད། ཨ་ནི་སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེ་གཉིས་ཀྱི་འོད་དེ་བདེ་བ་ཅན་ཡོངས་རྫོགས་ལ་ཁྱབ་བསྡད་མཁན། ད་སངས་རྒྱས་འོད་དཔག་མེད་ཀྱི་འོད་དེ་ད་འཇིག་རྟེན་ཁམས་གཞན་དག་ལ་ཁྱབ་བསྡད་མཁན། སྤྱིར་བཏང་འོད་ཡོད་པ་ཙམ་ད་ཁྱད་མཚར་པོ་ཅིག་རེད་མ་གཏོགས་ཞེ་དྲག་ཞེ་དྲག་ཧ་ལས་ཀྱི་མི་འདུག་ད་ག་རེ་རེད་ཟེར་ན་ཨ་ནི། དུས་དུས་ལ་ཡང་འོད་དེ་ཨ་ནི། དཔེར་ན་དམྱལ་བའི་གནས་ལ་ཡང་འོད་དེ་འཕྲོས། འོད་དེ་རེག་པའི་རྐྱེན་གྱིས་ཁྱུག་ཙམ་ཅིག་རིང་ལ་ཨ་ནི་སྡུག་བསྔལ་མེད་པ་ཆགས་དགོས། སྡུག་བསྔལ་མེད་པ་ཆགས་པ་དང་མཉམ་དུ་ཨ་ནི་སྤྲུལ་པ་རང་རང་གི་ཁམས་དང་མོས་པ་དང་འཚམ་པའི་སྤྲུལ་པ་ཅིག་བྱས། དེའི་རྐྱེན་གྱིས་ཡ་ད་འདི་ལ་བརྟེན་ནས་ངེད་ཀྱི་དཀའ་ངལ་འདི་མེད་པ་ཆགས་སོང་བསམ་ནས་འདི་ལ་དད་པ་སྐྱེས། དད་པ་སྐྱེ་ཡ་འདི་གིས་སྔར་གྱི་སྡིག་པ་ལྷག་མ་འདི་དག་བྱས་ཨ་ནི་ཆོས་བྱེད་པའི་རྟེན་ལ་ཡང་སྐྱེ་བ་ལེན་ཐུབ་པའི་འདུག་ཆགས་དགོས། འོད་འདི་གི་ལས་ཀ་འདི་བྱེད་དགོས། ད་འདི་གའི་འདི་ད་འདི་འདྲའི་གི་འདྲ་མི་འདྲ་ཡོད་བསྡད་པ་འདི་ད་ཐུན་མོང་དུ་མིང་ཅིག་བཏགས་ན་ནུས་པ་ལབ་ན་ག་རེ། ད་འདི་ང་ཚོ་འདི་འདིར་ད་ལྟ་ནང་པ་ཚང་མས་གི་འགྲེལ་བཤད་རྒྱག་ཡ་གི་སྐད་ཆ་རེད། འདི་མང་ཆེ་ཕལ་ཆེར་རེད། ད་ད་ལྟ་བཤད་བསྡད་ཡ་འདི། དེ་ནས་ཨ་ནི་ད་ལྟས་སེ་ད་གདུལ་བྱ་ཡོངས་གྲགས་ཀྱིས་ད་ཤེས་མ་ཐུབ་པའི་གི་ཡིན་ནའི་དངོས་ཡོད་གནས་ཚུལ་ཡིན་དེ་ངས་འདི་འདྲའི་གི་གནས་ཚུལ་འདི་ད་གྲུབ་མཐའ་གོང་མ་གི་འགྲེལ་བཤད་རྒྱག་ཡ་འདི། ད་འདི་ག་རེ་ཟེར་དགོས་རེད་ཟེར་ན། སངས་རྒྱས་ཀྱི་ཨ་ནི་ཐུགས་འདི་ཀུན་ཁྱབ། ཨ་ནི་སྐུ་ཀུན་ཁྱབ། གསུང་ཀུན་ཁྱབ་སྐད་ཆ་བཤད་དགོས། བྱས་ཙང་ད་སངས་རྒྱས་དཔེར་ན་སངས་རྒྱས་འོད་དཔག་མེད་ད་ལྟ་ཡོད་ང་ཚོའི་འཁྲིས་ལ་ཡོད་ཡོད་ཁ་འདྲ་བོ་ཡོད་ཡོད་ཁ་ཅིག་ལ་ད་སོ་སོ་ལས་སྒྲིབ་དག་སོང་ན་ད་ག་རང་མདུན་ལ་དེ་དང་འཚམས་པའི་ད་རྣམ་པ་ཅིག་ཤར་ཡོང་། བྱས་ཙང་ཁ་སང་ལབ་སྟངས་ཅིག་ལབ་ན་ནི་ཨ་ནི་སྤྲུལ་གཞི་ལོངས་སྐུ་དེ་ཡོད་ཡོད་ག་ཆགས་བསྡད་ར་ག་དུས་ཡིན་ནའི་ད་ཡོད་བསྡད་པ་ཆགས་བསྡད་དུས་ཨ་ནི་ཁོ་སོ་སོའི་གི་ད་ལས་དང་འབྲེལ་བ་ཡོད་བསྡད་པ་དང་རྒྱུད་སྨིན་སོང་ན་དེ་དང་དེའི་མདུན་ལ་ཨ་ནི་གློ་བུར་གློ་བུར་དུ་ཡ་ཤར་ཡོང་ཡ་དེ་བྱེད་དུས་ཙ་ནས་ད་དཔེ་དེ་དེ་ཅང་རེད། དྲག་ཤོས་འདྲ་པོ་དེ་ད་གནམ་ལ་ཟླ་བ་ཡིན་ན་ཉི་མ་ཡིན་ན་དེ་ཡོད་ན་ཆུ་ག་ཚོད་ཅིག་ཡར་ཁ་བླངས་བཞག་པ་ཡོད་པ་ཡིན་ན་དེ་ནང་ལོགས་གཟུགས་བརྙན་རེ་རེ་ཤར་གྱི་རེད་བ། དེ་ལ་དཀའ་ལས་གང་ཡང་ཡོད་མ་རེད། ད་ཟླ་བ་དང་ཉི་མ་ལ། འོ་དེ་ནང་བཞིན་ཅིག་གི་ཕ་གི་དུས་གཅིག་ལ་ཡ་ཨ་ནི་སེམས་ཅན་ག་ཚོད་ཅིག་གི་ཨ་ནི་རྒྱུད་དག་པ་ཡིན་ནའི་དེའི་མདུན་ལ་སྤྲུལ་པ་རེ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 ་ཤར་ཡོང་གི་རེད། གཟུགས་བརྙན་གྱི་ཚུལ་དེ་སྤྲུལ་པ་དེ་རེད། ད་ཡ་གའི་རྩ་བའི་ཉི་མ་གི་ཚབ་དེ་ཨ་ནི་ལོངས་སྐུ་དེ་བྱས། སྤྱིར་བཏང་སངས་རྒྱས་ཡོན་ཏན་བསམ་གྱིས་མི་ཁྱབ་པ་འདི་ཚོ་མདོ་ཁ་ཤས་ནང་ལོགས་ལ་ཨ་ནི་དེ་བཞིན་གཤེགས་པའི་གསང་བ་བསམ་གྱིས་མི་ཁྱབ་པའི་མདོ་ཟེར་ཡ་འདྲ་པོ་དང་། ཡང་གསང་ཆེན་ཐབས་ལ་མཁས་པའི་མདོ་གསང་བ་ཟེར་ནས་མིང་བཏགས་ཡོད། འདི་བཏགས་ཡ་ག་རེ་ཟེར་ན། འདི་ཕ་གི་དབང་པོ་རྣོ་པོ། ཡང་ན་མེད་ན་ནི་ཤེས་རབ་ཀྱི་དབང་པོ་ཧ་ཅང་གི་རྣོ་པོ། ཡང་ན་མེད་ན་དད་པའི་གི་དབང་པོ་རྣོ་པོ། དེ་འདྲ་ཅིག་མེད་མཁན་ཅིག་ལ་དེ་བཤད་པ་ཡིན་ན་བློ་ལ་མ་ཤོར། བློ་ལ་མ་ཤོར་བའི་རྒྱུ་མཚན་དུ་བྱས་ནས་སྐུར་བ་བཏབ་ན་ཕན་ཡོན་ཤར་ནས་གནོད་འགྲོ་བ་སྡིག་པ་ཆེན་པོ་བསགས་འགྲོ་བ་ར། དེ་འདྲའི་གི་གསང་བ་བྱེད་དགོས་ཡ་གསུངས་རེད། བྱས་ཙང་ད་དེ་བྱེད་དུས་ཙ་ནས་ང་ཚོའི་བློ་ལ་འཆུར་བ་དེ་བློ་ལ་འཆུར་བ་བྱས། དད་པ་སྦྱངས། དེ་ལ་ཡིད་ཆེས་བྱས། ཨ་ནི་བློ་ལ་མ་འཆུར་བ་ཅིག་འདུག་ན། ཨ་ནི་གནས་སྐབས་བཏང་སྙོམས་བཞག་ན་ཐེ་ཚོམ་གྱི་གཞི་ལ་དཔྱད་གཞི་ལ་ཡང་བཞག་སྐུར་བ་བཏབ་མ་དགོས་པ་བྱས་རེད་བ། ང་དེ་ནས་སངས་རྒྱས་ཡོན་ཏན་བསམ་གྱིས་མི་ཁྱབ་པ་དེ་འདྲའི་གོ། ཨ་ནི་དང་པོ་དོ་སྣང་སླེབས་དེ་ལོ་18ཀྱི་སྐབས་ལ་རེད། དེ་འདྲའི་ད་ག་འདྲས་སེ་ཡོང་གི་རེད་བསམ་པ་དེ་འདྲ་མང་པོ་བྱུང་སོང་། དེ་བྱས་ཙང་སྐུར་བ་བཏབ་པའི་གི་བསམ་བློ་དེ་མེད། ཡིན་ནའི་ཕ་གི་ཤེས་ཡས་ཆེད་དུ་ཨ་ནི་མཚམས་མཚམས་ལ་ཏོག་ཙམ་རིག་པ་ཡག་པོ་དེ་འདྲའི་མཉམ་དུ་རྩོད་པ་རྩོད་དུས་ཙ་ནས་དེ་འདྲ་ཡོད་མ་རེད་ལབ་མྱོང་། ཨོ་དེ་འདྲའི་ནང་ལོགས་ནས་ཁ་ཤས་ཅིག་རྗེས་མ་ལོ་27དེ་བ་དེ་བ་སླེབས་ཡོང་དུས་ཙ་ནས་དེ་ལ་རྒྱུ་མཚན་གྱི་འགྲེལ་བཤད་རྒྱབ་ཐུབ་མཁན་ཆགས་ལོ་9གི་རྗེས་ལ། 所以你看，我花了9年。 བྱས་ཙང་ཁོ་བློ་ལ་མ་ཤོང་པ་ཙམ་གྱིས་ལམ་སང་ཡོད་མ་རེད་ཟེར་ཐག་གཅོད་ཡ་དེ་ག་ལ། བྱས་ཙང་ད་ལོངས་སྐུ་བྱས་སྤྲུལ་གཞི་ལོངས་སྐུ་ག་དུས་ཡིན་ནའི་ཡོད་པ་བྱས། སྤྲུལ་པ་འདྲ་མི་འདྲ་ཅིག་ཅར་དུ་ཤར་རེད་ཟེར་དཔེ་འདི་སྦྱར་བ་ཡིན་ན་སྤྱིར་བཏང་བློ་ལ་ཤར་བདེ་བོ་ཡོད་རེད། ད་དུང་རིགས་པའི་གི་ཐོག་ནས་ནན་ཏན་བྱས་ཡོང་དུས་ཙ་ནས་སྤྲུལ་གཞི་ཟླ་བ་གི་ཚབ་དེ་ལོངས་སྐུ་ལས་ཆོས་སྐུ་བཞག་པ་ཡིན་ན། ཟླ་བ་གི་ཚབ་དེ་ཆོས་སྐུ་བྱས། ཨ་ནི་ལོངས་སྐུ་ཁོ་རང་ཡི་གཟུགས་བརྙན་ནང་བཞིན་བྱས་ནས་གདུལ་བྱ་ད་ས་ཐོབ་པའི་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡང་ཤར་ཡོང་ཡས་ཆེ། གཟུགས་ཀྱི་སྐུ་ད་མཚན་དཔེས་བརྒྱན་པའི་སྐུ་ག་འདྲ་ཅིག་ཤར་བ་ཡིན་ནའི་ད་གདུལ་བྱ་སོ་སོའི་ངོ་ལ་ཡང་ཤར་ཡོང་ངེས། ཨོ་དེ་འགྲེལ་བཤད་རྒྱབ་དུས་རིགས་པས་གྲུབ་ཡོང་དུས་དེ་འགྲེལ་བཤད་དེ་ག་ལ་བར་ད་སྤུས་དག་ག་སེ་བོར་བས་དེ་ཡོད་རེད། བྱང་ཆུབ་སེམས་དཔའ་མཐོང་ལམ་ཐོབ་ཚར་མཁན། ས་ཐོབ་མཁན་དེ་ཚོ་ལ་ཡིན་པ་ལོངས་སྐུའི་འཁོར་དེ་བྱང་སེམས་འཕགས་པ་ཤ་སྟག་རེད། ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ད་སྟོན་པ་བཅོམ་ལྡན་འདས་ཨ་ནི་ཡུམ་གྱི་ཆེད་དུ། ཨ་ནི་ཟླ་བ་གསུམ་དབྱར་གནས་ཟླ་བ་གསུམ་ད་ལྷ་ཡུལ་ལ་བཞུགས། ཨ་ནི་གཞི་ནས་ཨ་ནི་མོའུ་འགལ་བུ་ལ་མི་དེ་ཚོ་གིས་ཨ་ནི་བཅོམ་ལྡན་འདས་གདན་འདྲེན་ཞུ་རོགས་བྱེད། ང་ཚོ་ཡར་ལྷ་ཡུལ་ལ་འགྲོ་ཐུབ་ཀྱི་མི་འདུག་ལྷ་དེ་ཚོ་མར་ཡོང་ཐུབ་ཀྱི་རེད་ལབ་ནས་འབོད་སྐུལ་བྱས་ནས་ཨ་ནི་བཅོམ་ལྡན་འདས་གདན་འདྲེན་ཞུ་བ་ཕྱིན། ལྷ་བབས་དུས་ཆེན་ང་ཚོ་བརྩི་གི་ཡོད་རེད་བ།